This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་20དང་། ཕྱི་ལོ་2018ལོའི་ཟླ་གསུམ་པའི་ཚེས་6། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་མེ་རི་ཀའི་གྲོས་ཚོགས་ནང་དུ་སྤྱི་ལོ་2018ལོའི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤྱི་ཚེས་5ནས་6ཉིན་ཏེ་ཉིན་གྲངས་གཉིས་རིང་གནང་རྒྱུ་ཡིན་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པའི་ས་གནས་དང་གནས་ཚུལ་གྱི་ནང་དུ། རྒྱ་གར་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཉིན་ལྔའི་རིང་དུ་སྐབས་12པའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་འཚོགས་བཞིན་ཡོད་པ། མཇུག་མཐར་བདུན་ཕྲག་རེའི་ནང་དུ་བོད་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མེ་རི་ཀའི་གྲོས་ཚོགས་ནང་དུ་སྤྱི་ལོ་2018ལོའི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤྱི་ཚེས་5ནས་6ཉིན་བར་ཉིན་གྲངས་གཉིས་རིང་གནང་རྒྱུ་ཡིན་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་དེའི་ནང་དུ་ཨ་མེ་རི་ཀའི་མངའ་སྡེ་ཁག་20ཙམ་ནས་ཡོང་བའི་ཁྱོན་བསྡོམས་པའི་ཞུ་གཏུག་པ་140ལྷག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆེད་འབྱོར་གནང་སྟེ། སྤྱི་ཚེས་4འམ་རེས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཞུ་གཏུག་པ་རྣམས་ལ་ལས་འགུལ་གྱི་ཟབ་སྦྱོང་དང་ངོ་སྤྲོད་སོགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་ཁང་གིས་གསལ་བསྒྲགས་གནང་བར་གཞིགས་ན། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་སུ། གཙོ་བོ་དེ་སྤྱི་ལོ་2002ལོར་ཨ་མེ་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་ཀྱི་གྲོས་ཆོད་ནང་དོན་ཁག་ཨ་རིའི་སྲིད་གཞུང་དུ་ལག་བསྟར་ཚུལ་བཞིན་འཁྱོངས་ཐབས་དང་། ཡང་ཕྱི་ལོ་2017ལོར་ཨ་མེ་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་དུ་ཁྲིམས་འཆར་གྲོས་འཆར་བཏོན་པ་རྣམས་རྒྱ་ནག་གི་མི་སེར་ཨ་རིའི་ནང་ཐོངས་མཆན་ཡོད་ཚེ། ཨ་རིའི་ནང་ཁུལ་དུ་འགྲོ་སྐྱོད་བཀག་འགོག་མེད་པ་དེ་བཞིན་དུ། རྒྱ་ནག་ཏུ་འགྲོ་རྒྱུའི་ཐོངས་མཆན་ཡང་ཨ་མེ་རི་ཀའི་མི་སེར་ཚོ་ཡང་བཀག་འགོག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་དགོས་པའི་ཕར་འཇལ་ཚུར་འཇལ་བྱས་པའི་གྲོས་ཆོད་དེ་གང་མགྱོགས་ཀྱིས་གཏན་འབེབས་གནང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས། དེ་བཞིན་བློ་བཟང་དཀོན་མཆོག་ལགས་དང་། ཐབས་མཁས་རྒྱ་མཚོ་ལགས། མིག་དམར་དོན་གྲུབ་ལགས་སོགས་བོད་ཀྱི་སྲིད་དོན་བཙོན་པ་རྣམས་གློད་གྲོལ་དགོས་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་པ་རེད། ཐེངས་འདིའི་ཨ་མེ་རི་ཀའི་གྲོས་ཚོགས་ཀྱི་བོད་དོན་ལས་འགུལ་གྱི་ནང་དུ་ཞུགས་མཁན་མང་ཆེ་བ་དེ་ཨ་མེ་རི་ཀའི་ནང་དུ་འཚར་ལོངས་བྱུང་བའི་ལོ་ན་20དང་20མན་གྱི་བོད་རིགས་གཞོན་སྐྱེས་ཤ་སྟག་ཡིན་འདུག་ཅིང་། ཉིན་གྲངས་གཉིས་རིང་གི་ལས་འགུལ་དེའི་རིང་གྲོས་ཚོགས་ཀྱི་འཐུས་མི་དང་འཐུས་མིའི་ལས་བྱེད་པ་སོགས་དང་མཉམ་དུ། ཁྱོན་བསྡོམས་པའི་ཚོགས་འདུ་གྲངས་17ཙམ་གནང་འཆར་ཡོད་པ་དང་། ཨ་མེ་རི་ཀའི་གྲོས་ཚོགས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་ཟེར་བ་དེ་ནི། ཕྱི་ལོ་2009ལོ་ནས་འགོ་བཙུགས་ཤིང་། ཐེངས་འདི་ནི་ལས་འགུལ་སྤེལ་ཐེངས་10པ་དེ་ཡིན་པ་རེད། རྒྱལ་ཡོངས་འགྲོ་རྩལ་འགྲན་བསྡུར་ཆེན་མོའི་ཁྲོད། ཆོས་དབྱིངས་སྐྱིད་ལགས་ལ་ཨང་དང་པོའི་བྱ་དགའ་ཐོབ་པ་རེད། རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཟེར་བས་སྤྱི་ཟླ་3པའི་ཚེས་3ཉིན་གནས་ཚུལ་སྤེལ་དོན། རྒྱ་ནག་གི་མཆོང་རྒྱུག་འཕེན་གསུམ་མཐུན་ཚོགས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། 2018ལོའི་རྒྱལ་ཡོངས་ཀྱི་འགྲོ་རྩལ་བྱ་དགའ་ཆེན་མོའི་འགྲན་བསྡུར་དང་། རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་མཉམ་འབྲེལ་ལྷན་ཚོགས་ཀྱི་འཛམ་གླིང་གི་འགྲོ་རྩལ་ཐུན་མོང་གཟེངས་རྟགས་འགྲན་བསྡུར་གྱི་དཔྱད་འདེམས་འགྲན་བསྡུར་དེ་ཚེས་3ཉིན་ཨན་ཧུའེ་ཡི་ཧུང་ཧྲན་དུ་འགོ་ཚུགས་པ་དང་། བོད་ཀྱི་ལུས་རྩལ་པ་གྲགས་ཅན་ཆོས་དབྱིངས་སྐྱིད་ནི་མཇུག་རྫོགས་སར་མ་སླེབས་གོང་། ཞིན་ཁུའུ་འཛམ་གླིང་གཟེངས་རྟགས་འགྲན་བསྡུར་གྱི་ཨང་དང་པོ་ཐོབ་མཁན་ལུས་རྩལ་པ་དབྱང་ཅཱ་ཡུས་ལས་རྣམ་པར་རྒྱལ་ཏེ། སྐྱེས་མའི་སྤྱི་ལེ་20ཡི་ཨང་དང་པོ་ཐོབ་པ་རེད། སྐྱེས་མའི་སྤྱི་ལེ་20འི་འགྲན་བསྡུར་ཁྲོད། ཞིན་ཁུའུ་འཛམ་གླིང་གཟེངས་རྟགས་འགྲན་བསྡུར་དང་རྒྱལ་ཡོངས་ལུས་རྩལ་འགྲན་ཚོགས་གཉིས་ལ་ཨང་དང་པོ་ཐོབ་མཁན་དབྱང་ཅཱ་ཡུས་དང་། ལོན་ཌོན་ཨོ་རྩལ་འགྲན་ཚོགས་ཀྱི་བྱ་དགའ་ཨང་གཉིས་པ་ཐོབ་མཁན་ཆོས་དབྱིངས་སྐྱིད། དེ་བཞིན་འཛམ་གླིང་གཟེངས་རྟགས་འགྲན་བསྡུར་གྱི་བྱ་དགའ་ཨང་གཉིས་པ་ཐོབ་མཁན་ལིའུ་ཞའོ་ཀྲི་བཅས་ལུས་རྩལ་པ་གྲགས་ཅན་མང་བོ་འདུས་ཡོད་ལ། འགྲན་རྩོད་དྲག་པོའི་ཁྲོད་དུ་བོད་ཀྱི་ལུས་རྩལ་པ་གྲགས་ཅན་ཆོས་དབྱིངས་སྐྱིད་ལགས་ལ་མཐའ་མའི་རྒྱལ་ཁ་ཨང་དང་པོ་ཐོབ་ཡོད་པ་རེད། རྒྱ་གར་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྐབས་12པའི་བོད་རིགས་མཐོ་སློབ་སློབ་མའི་ཚོགས་ཆེན་འཚོགས་བཞིན་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ཟླ་3པའི་ཚེས་4ནས་ཚེས་8བར་ཉིན་ལྔའི་རིང་དུ་རྒྱ་གར་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྐབས་12པའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་འཚོགས་བཞིན་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་། དམིགས་བསལ་སྐུ་མགྲོན་ཝཱ་ཎ་སློབ་གཉེར་ཁང་གི་ལོ་རྒྱུས་སྨྲ་བ་དགེ་རྒན་བྱམས་པ་བསམ་གཏན་ལགས་དང་། བན་དར་དགེ་རྒན་མཐོ་སློབ་ཀྱི་ངེས་སྟོན་པ་ལ་སོགས་ཆེད་ཕེབས་གནང་ཞིང་། ས་གནས་ཁག་20་ལྷག་ནས་ཚོགས་བཅར་བ་སློབ་ཕྲུག་མི་གྲངས་80་ལྷག་ལྷན་འཛོམས་བྱུང་སྟེ། ཤེས་ཡོན་དང་རྩ་དོན། འགན་འཁྲི་ལ་སོགས་པའི་བརྗོད་གཞི་གཙོ་བོ་ཁག་14འི་ཐོག་ལ་བགྲོ་གླེང་དང་གྲོས་ཆོད་འཇོག་རྒྱུ་ཡིན་པ་རེད། དེ་ནས་སྐབས་12པའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་གྱི་ཚོགས་གཙོ་བྱམས་པ་འཕྲིན་ལས་ལགས་ཀྱིས་ཚོགས་ཆེན་འདི་འཚོགས་དགོས་པའི་དམིགས་ཡུལ་སོགས་ཀྱི་སྐོར་ལ་བརྗོད་དོན། གཙོ་བོ་དེ་མཐོ་རིམ་སློབ་མའི་གི་ཚོགས་ཆེན་ཟེར་ཏེ་མཐོ་སློབ་ཁག་གི་སློབ་མ་རྣམས་ཀྱིས་ཕན་ཚུན་བགྲོ་གླེང་བྱས་དེ་རེད། ཟབ་སྦྱོང་གི་རྣམ་པ་མ་ཡིན་པ་བྱས། གཙོ་བོ་དེ་སློབ་མ་རྣམས་རང་གི་ཕར་ཚུར་གཅིག་གིས་ད་ཤེས་ཡོན་དང་ཆབ་སྲིད་དང་ང་ཚོ་རྩ་དོན་དང་འགན་འཁྲི་དེ་འདྲའི་ཐོག་ལ་ད་བགྲོ་གླེང་བྱེད་དགོས་རེད། ཨ་ནི་ད་ལན་ང་ཚོ་གི་ཚོགས་ཆེན་སྐབས་12པ་འདི་ཆ་བཞག་པ་ཡིན་ན་བརྗོད་གཞི་14་བཞག་ཡོད་རེད། དེ་བཞིན་དུ་ཐེངས་འདིའི་ཚོགས་ཆེན་ལ་བརྗོད་གཞི་ཁག་14་ཡོད་པ་སྟེ། དང་པོ། མཐོ་རིམ་སློབ་མའི་ཁྲོད་ནས་ཤེས་ཡོན་གཉིས་ལྡན་གྱི་སློབ་མ་ཐོན་མཁན་ཉུང་བའི་རྒྱུ་རྐྱེན་དང་། གཉིས་པ། མི་དམངས་ཀྱི་རྣམ་དཔྱོད་དང་སྤྱི་སེམས་ནི་ཆིག་སྒྲིལ་གྱི་རྩ་བ་ཡིན་པ། གསུམ་པ། གནའ་དེང་ཉམས་དཔྱད་ཐབས་ལམ་གྱིས་མཚུངས་བསྡུར་བྱེད་པ། བཞི་བ། དེང་དུས་བོད་ཀྱི་བུད་མེད་ཀྱི་ཤེས་ཡོན་གྱི་གནས་སྟངས་དང་འགན་འཁྲི། ལྔ་བ། ལྔ་དང་ལྔ་བཅུའི་ལས་འཆར་གྱི་སྐོར་གླེང་བ། དྲུག་པ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལྟ་བའི་བྱུང་རིམ་དང་དགེ་མཚན། བདུན་པ། ཆོས་གོས་སྤྱི་འཐུས་ལས་ས་གནས་སྤྱི་འཐུས་འདི་ན་དགེ་མཚན་ཆེ་མིན་སྐོར་གླེང་བ། བརྒྱད་པ། རིག་གནས་ནང་འདྲེན་གྱི་གལ་གནད་དང་ལོ་ཙཱ་བ་གསོ་སྐྱོང་བྱེད་ཐབས། དགུ་བ། རྒྱ་གར་སྤྱི་ཚོགས་ཁྲོད་བོད་དོན་གོ་རྟོགས་སྤེལ་ཐབས། 10་བ། གཞིས་ཆགས་ཁག་གི་གནས་སྟངས་དང་བོད་ཀྱི་རྩ་དོན་བར་གྱི་འབྲེལ་བ། 11་པ། བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་དང་མ་འོངས་པའི་རྩ་དོན་བར་གྱི་འབྲེལ་བའི་སྐོར། 12་པ། བོད་མིའི་འབོར་ཆེན་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་འགྲོ་བ་དེས་མ་འོངས་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་ལ་ཉེན་ཚབས་འབྱུང་མིན་གྱི་སྐོར། 13་པ། མཐོ་རིམ་སློབ་མས་བོད་མིའི་རྩ་དོན་དང་སྤྱི་ཚོགས་ཞབས་ཕྱི་སྒྲུབ་ཐབས། 14་པ། མ་འོངས་པར་མཐོ་རིམ་སློབ་མའི་ཚོགས་ཆེན་ཚོགས་སྟངས་ལ་འགྱུར་བ་གང་དག་དགོས་མིན་གྱི་སྐོར་བཅས་ཡིན་པ་རེད། དེ་ནས་ལོ་རྒྱུས་སྨྲ་བ་དགེ་རྒན་བྱམས་པ་བསམ་གཏན་ལགས་ཀྱིས་བརྗོད་དོན། མཐོ་རིམ་སློབ་གྲྭ་སློབ་མ་ཟེར་ཡ་དེ་སྤྱི་ཚོགས་ག་འདྲ་ཅིག་ཡིན་ན་ཡང་སྤྱི་ཚོགས་དེ་གི་འཕྲལ་གྱི་གནས་སྐབས་ལ་ཡིན་ན་ཡང་སྤྱི་ཚོགས་དེ་གི་ནང་ལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། ད་ག་ནང་བཞིན་སྤྱི་ཚོགས་དེ་གི་ནང་ལ་ད་གང་ལྟར་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་གི་ཐོག་ལ་ཁ་ལོ་བསྒྱུར་ཐུབ་ཡས་ལམ་ཕྱོགས་བསྟན་ཐུབ་ཡས་ཀྱི་ནུས་པ་ཡོད་རེད། དེ་འདྲ་ཡིན་ཙང་ཧ་ལས་པའི་རིན་ཐང་ཆེན་པོ་རེད། ཨ་ནི་གཉིས་ནས་བརྗོད་གཞི་དེ་གྱད་འདིའི་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ན་གང་ལྟར་ཤེས་ཡོན་དང་འགན་འཁྲི་གཙོ་བོ་དེའི་ནང་འདུས་དགོས་པ་གསུངས་པ་རེད། མ་འོངས་བོད་ཀྱི་ཨ་ནི་བོད་མི་རིགས་དེ་གྱད་ཅིག་གི་ཤེས་ཡོན་དང་ཨ་ནི་ཁྱེད་རང་ཚོ་ཆ་བཞག་ན་མི་ཐོག་གཞོན་པ་ཅིག་ཡིན་ཙང་མ་འོངས་པའི་བོད་འདི་ཁ་ཕྱོགས་ག་བ་ལ་བསྒྱུར་དང་མ་བསྒྱུར་དེ་ཁྱེད་རང་ཚོ་ལ་རག་ལས་བསྡད་ཡོད་པ་ཡིན། དེ་བཞིན་དུ་ད་ལྟའི་གཞོན་སྐྱེས་སློབ་ཕྲུག་རྣམས་ནི་བོད་ཀྱི་མ་འོངས་པའི་སོན་རྩ་ཡིན་ཞིང་། བོད་མི་རིགས་དང་བོད་ཀྱི་སྤྱི་ཚོགས་འདི་མ་འོངས་པར་ཁ་ཕྱོགས་གང་ཞིག་ལ་བསྒྱུར་ཐུབ་མིན་དེ་བོད་ཀྱི་གཞོན་སྐྱེས་སློབ་ཕྲུག་ཚོ་ལ་རག་ལས་ཡོད་པ་སོགས་ཀྱི་སྐོར་གསུངས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྔོན་མ་བོད་ཀྱི་རྒྱལ་ས་ལྷ་ས་རུ། དགའ་ལྡན་དགོན་པའི་དགེ་འདུན་པ་རྣམས་ཀྱིས་སྣེ་ཁྲིད་པའི་བོད་མིའི་ཞི་བའི་ངོ་རྒོལ་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱས་ནས། ལོ་30་འཁོར་བའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔའ་བོའི་རྗེས་དྲན་རྡོ་རིང་གི་མདུན་དུ། སྔོན་མ་1988་ལོའི་ཕྱི་ཟླ་3་པའི་ཚེས་5་ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་སྣེ་ཁྲིད་དེ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་དང་པར་རིས་འགྲེམས་སྟོན་བྱས་ཡོད་པ་དང་། བྱེད་སྒོ་དེ་གོ་སྒྲིག་ཞུ་མཁན་བོད་ཀྱི་93་ལས་འགུལ་ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་པར་རིས་འགྲེམས་སྟོན་གྱི་གལ་ཆེན་རང་བཞིན་ངོ་སྤྲོད་བྱས་ཡོད། པར་རིས་འགྲེམས་སྟོན་ཞུ་དགོས་པའི་འདི་སྤྱིར་བཏང་བྱས་པ་ན་ང་ཚོ་ལས་འགུལ་རྣམ་པ་འདྲ་མི་འདྲ་སྤེལ་ཡ་ཡོད་རེད་དེ། ཡིན་པ་ཡིན་ནའི་པར་རིས་འདི་བཞག་པ་ཡིན་ན་དེ་དུས་སྐུ་ལས་སྐྱོན་མཁན་བློས་བཏང་གནང་མཁན་ཁོ་རང་ཚོ་མདུན་ལ། བོད་ནང་བོད་མི་མང་པོ་ཞིག་གིས་རང་ཉིད་བློས་གཏོང་གིས་ལས་འགུལ་སྤེལ་ཡོད་པ་རྣམས་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡུལ་གྲུ་ཁག་གི་མི་མང་གི་མིག་མདུན་དུ་མཐོང་རྒྱུ་ཡོད་པ་བཟོས་ཏེ་མཁྱེན་རྟོགས་ཡོང་ཆེད་དུས་དྲན་སྲུང་བརྩི་འདི་པར་རིས་འགྲེམས་སྟོན་གྱི་ལམ་ནས་བྱས་པ་ཞིག་ཡིན་ཞེས་དང་། ཡང་ཁོ་མོས་རྒྱ་ནག་གཞུང་གིས་སྔ་རྗེས་རིམ་པར་ནག་ཉེས་བསགས་ཡོད་པར་རྒྱལ་སྤྱིའི་ཉེས་ཆད་གཅོད་དགོས་པའི་འབོད་སྐུལ་བྱས་དོན། རྒྱ་ནག་གཞུང་གིས་1988་ལ་ཁོ་རང་ཚོ་བྱས་པའི་ནག་ཉེས་ཡིན་པ་ནི་རེད། དེ་ནང་བཞིན་རབ་དང་རིམ་པས་མུ་མཐུད་ནས་ལྷག་པར་དུ་2008་ལོ་ལ་ཡ་ཨ་ནི། རྒྱ་ནག་གཞུང་གིས་1988་ལོ་དང་2008་ལོ་སོགས་བོད་མིའི་ཐོག་དྲག་གནོན་རབ་དང་རིམ་པ་བྱས་ཏེ། མི་མང་པོ་དམར་གསོད་བཏང་བའི་ནག་ཉེས་དེ་རིགས་རྒྱལ་སྤྱིས་སྣང་མེད་དུ་བཞག་ན་མི་འགྲིག་པས་རྒྱ་ནག་ལ་ཉེས་ཆད་གཅོད་དགོས། དེ་མིན་ན་རྒྱ་ནག་གཞུང་གིས་མུ་མཐུད་དྲང་བདེན་མ་ཡིན་པའི་ཐོག་ནས་བོད་མི་ཚོར་ཉེས་མིང་རྫུན་བཟོ་བྱས་ཏེ་བཙོན་འཇུག་དང་ཉེས་ཆད་ལྗིད་མོ་གཅོད་བཞིན་པའི་བྱ་སྤྱོད་རིགས་བྱུང་རྒྱུ་ཡིན་པས། གནད་དོན་འདི་རིགས་ཐོག་རྒྱལ་སྤྱིའི་སྟེང་དོ་སྣང་གིས་རྒྱ་ནག་ལ་ཉེས་ཆད་གཅོད་དགོས་ཞེས་འབོད་སྐུལ་བྱས་ཡོད་པ་རེད། ནས་1988ལོའི་ཕྱི་ཟླ་3པའི་ཚེས་5ཉིན་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་སྣེ་ཁྲིད་དེ་བོད་ཀྱི་རྒྱལ་ས་ལྷ་ས་རུ་རྒྱ་ནག་གཞུང་གིས་བོད་མིའི་ཐོག་བཀག་སྡོམ་དང་སྟངས་འཛིན་ནན་མོ་བྱེད་བཞིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ་མེ་མདའ་བརྒྱབ་ནས་བོད་མི་མང་པོ་ཞིག་དམར་གསོད་དང་ཡང་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་ཡོད་ཅིང་། དགའ་ལྡན་དགོན་པའི་དགེ་འདུན་པ་བསྟན་པ་དབང་གྲགས་ལགས་ལ་ལོ་14གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དགེ་འདུན་པ་ཕུན་ཚོགས་རྒྱལ་མཚན་ལགས་ལ་ལོ་12གི་བཙོན་འཇུག་ཁྲིམས་ཐག་བཅད་པ་སོགས་བོད་མི་མང་པོར་ཁྲིམས་ཐག་ལྗིད་མོ་བཅད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བོད་མདོ་སྨད་རོང་བོ་དགོན་པ་ཆགས་ཡུལ་དུ། བོད་མི་རྣམས་ཀྱིས་སྟོན་པའི་སྐུ་ཐང་བཤམས་པ་དང་། གར་འཆམ་འཁྲབ་ནས་ལོ་སར་སྲུང་བརྩི་ཞུས་ཡོད་པའི་སྐོར། ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་གསར་འགྱུར་ཞིག་བཏོན་ཡོད་པ་རེད། བོད་ཀྱི་དགེ་འདུན་པ་ཞིག་གིས་སྐུ་ཐང་བཤམས་རྒྱུ་དེ་ནི། སྟོན་པ་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་མཚོན་གྱི་ཡོད་པའི་སྐོར་དང་། དེ་ཡང་འགྲོ་བ་མི་ཙམ་མ་ཟད། བྱ་བྱིའུ་དང་སྲོག་ཆགས་ཚང་མས་ལྟ་ཐུབ་པའི་ཆེད་དུ་ཧ་ཅང་གི་ཆེན་པོ་ཞིག་དགོས་པའི་སྐོར་དང་། སེམས་ཅན་ཐམས་ཅད་ཚེ་ཕྱི་མར་སྐྱེ་བ་ཡག་པོ་ཞིག་ལེན་ཆེད་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རོང་བོ་དགོན་པའི་སྟོན་པ་ཐུབ་པའི་གོས་ཆེན་དེར་མཇལ་སྐྱོར་བྱེད་མཁན་བོད་མི་ཚེ་རིང་ཟེར་བ་ཞིག་གིས། ཁོ་མོས་ལོ་ན་2ལ་སོན་པའི་བུ་མོས་གོས་ཆེན་གྱི་བྱིན་རླབས་ཞུ་ཐུབ་པ་དེས་ཕྲུ་གུ་རྣམས་ཀྱི་བསོད་ནམས་ཡིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། གཞན་ཡང་བོད་མདོ་སྨད་སྒར་རྩེ་ས་གནས་ཀྱི་དགོན་པ་ཆུང་ཆུང་ཞིག་གི་ནང་དུ། བོད་མི་རྣམས་ཀྱིས་གཟབ་མཆོར་སྤྲས་ནས་གར་འཆམ་ལ་གཟིགས་པར་ཕེབས་ཡོད་ཅིང་། གར་འཆམ་འཁྲབ་མཁན་གྱི་དགེ་འདུན་པ་ཞིག་གིས། གར་འཆམ་འཁྲབ་པའི་དམིགས་ཡུལ་དེ་ནི། ལོ་རྙིང་བའི་བགེགས་བར་ཆད་ཁག་ཟློག་ཆེད་ཡིན་པ་རེད་ཅེས་གསུངས་པ་རེད། ལོ་འདིར་མདོ་སྨད་མངའ་ཁུལ་གྱི་ལོ་སར་དུས་ཆེན་སྐབས་སུ། རྒྱ་ནག་གཞུང་ཕྱོགས་ནས་ཕྱོགས་ཡོངས་ལ་དམ་དྲག་གིས། དམག་མི་དང་སྲུང་སྐྱོབ་མི་སྣ་ཕོན་ཆེན་པོ་འགྲེམས་འཇོག་བྱས་ཡོད་ནའང་། དེ་སྔོན་དང་མི་འདྲ་བར་དྲག་གནོན་དང་དཀའ་རྙོག་གི་གནས་ཚུལ་བྱུང་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་ངོས་ནས་ཁ་བྲལ་གྱི་ལས་དོན་སྤེལ་བ་ཡིན་ན། དེར་བཟོད་ཐབས་མེད་པའི་སྐོར་གྱི་ཉེན་བརྡ་བཏང་བར། ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གིས། རེས་གཟའ་ཟླ་བའི་ཉིན། རྒྱ་ནག་གིས་མཚོ་ཁ་ཕན་ཚུན་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་འགན་འཁུར་ལ་གཡོལ་ཐབས་མེད་པའི་སྐོར་ལན་འདེབས་བྱས་ཡོད་པ་རེད། ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། ཕྱོགས་ཕན་ཚུན་ཐུན་མོང་གི་འབྲེལ་ལམ་བཟང་དུ་གཏོང་རྒྱུའི་ལས་འགན་དེ་ཕྱོགས་གཉིས་ཀར་ཡོད་པ་ཞིག་ཡིན་པ་ལས། ཐའེ་ཝན་གཅིག་པུར་འགན་ཡོད་པར་བཤད་དེ། གནད་དོན་ལ་གཡོལ་ཐབས་བྱེད་རྒྱུ་ཡོད་པ་མ་རེད་ཅེས་སྤྱི་བསྒྲགས་དེའི་ནང་དུ་འཁོད་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་མཛད་སྒོར། སྲིད་བློན་ལི་ཁེ་ཆང་གིས་གཏམ་བཤད་གནང་བའི་ནང་དུ། རྒྱ་ནག་གིས་ཐའེ་ཝན་གྱི་ཁ་བྲལ་ངན་ཇུས་ཁག་ལ་བཟོད་བསྲན་རྩ་བ་ནས་བྱེད་ཐབས་མེད་ལུགས་དང་། རྒྱ་ནག་གི་སའི་བདག་དབང་སྲུང་སྐྱོབ་བྱེད་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ཕྱི་ལོ་2018ལོའི་རྒྱལ་ཁབ་ཀྱི་དྲག་པོའི་ཐོག་དངུལ་རྩིས་དེ་8.1%གིས་སྤར་ཆ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གིས་དམག་དོན་གྱི་ལོ་འཁོར་སྔོན་རྩིས་དེ་ཆེ་རུ་བཏང་བ་དེས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བློ་བདེ་བོ་མེད་པ་ཆགས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རེས་གཟའ་ཟླ་བའི་ཉིན། རྒྱ་ནག་གི་བདེ་སྲུང་དང་དམག་དོན་གྱི་ལོ་འཁོར་སྔོན་རྩིས་བཏོན་པའི་ནང་དུ། སྤྱི་ལོ་2018ལོའི་སྔོན་རྩིས་དེ་ཨ་སྒོར་ཐེར་འབུམ་175ཡིན་པ་དེ་ནི། ལོ་སྔོན་མ་ལས་ཐེར་འབུམ་10ཙམ་མང་བ་ཡིན་པ་རེད། སྤྱིར་རྒྱ་ནག་གི་ལོ་འཁོར་སྔོན་རྩིས་དེ་ཨ་སྒོར་ཐེར་འབུམ་175ཡིན་ལུགས་བཏོན་པ་ལས། དམིགས་བསལ་གྱི་ཁ་གསལ་གང་ཡང་བཏོན་མེད་པ་དེར། རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ཕྱི་ཚེས་4ཉིན། ཉི་ཧོང་གི་བློན་ཆེན་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་སུ་ག་མཆོག་གིས་གསར་འགོད་ལྷན་ཚོགས་སྐབས་སུ་གསུངས་དོན། རྒྱ་ནག་གི་དམག་དོན་སྔོན་རྩིས་བཏོན་པའི་ནང་དུ། དམག་དོན་གྱི་ཆེད་དུ་འགྲོ་གྲོན་ཇི་ཙམ་གཏོང་གི་ཡོད་མེད་སོགས། སྲིད་ཇུས་འཛིན་སྟངས་ཕྱི་གསལ་ནང་གསལ་ཡིན་ན་ཡག་པོ་རེད་ཅེས་གསུངས་ཡོད་པ་དང་། དེ་བཞིན་ཐའེ་ཝན་ནང་རྒྱ་ནག་གི་ཆབ་སྲིད་ཀྱི་གནད་དོན་ཐོག་ལས་དོན་གཉེར་མཁན་ལྷན་ཁང་གིས། རྒྱ་ནག་གི་དམག་དོན་དང་བདེ་སྲུང་གི་ལས་དོན་སྤེལ་བའི་སྐབས་སུ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་ཚུལ་ཐོག་ལ་བསམ་བློ་ངེས་པར་དུ་གཏོང་དགོས་པ་དང་། ཕྱི་གསལ་ནང་གསལ་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ཐའེ་ཝན་ལ་ཟིང་ཆ་ཆེ་རུ་མི་འགྲོ་བའི་བསམ་ཤེས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གིས་དམག་དོན་དང་བདེ་སྲུང་ལ་དམིགས་པའི་སྔོན་རྩིས་འགྲོ་སོང་དེ་ནི་སྔར་ལོ་ལས་མང་བ་མ་ཟད། སྲིད་བློན་ལི་ཁེ་ཆང་གིས་ཚོགས་ཆེན་ཐོག་གཏམ་བཤད་གནང་སྐབས་སུ། རྒྱ་ནག་གི་ངོས་ནས་སོ་སོའི་རྒྱལ་ཁབ་ཀྱི་ངོ་བོ་དང་བདེ་འཇགས་སྲུང་སྐྱོབ་ཆེད། དམག་དོན་གྱི་ཟབ་སྦྱོང་དེ་དེང་དུས་དང་མཐུན་པའི་ཡར་རྒྱས་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡིན་པའི་སྐོར་གསུངས་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཟླ་བའི་ཉིན་ད་ལྟའི་དུས་འདིར་འཛམ་གླིང་ཁྱོན་ཡོངས་ཀྱི་བདེ་རྩར་བསམ་བློ་གཏོང་དགོས་པའི་དུས་ཤིག་ཡིན་སྐོར་འཛམ་གླིང་ཡུལ་གྲུ་གང་ས་ནས་འབྱོར་བའི་དད་ལྡན་པ་རྣམས་ལ་བཀའ་སློབ་གནང་ཡོད་པ་རེད། Now we have to think well-being of whole world. ད་ལྟའི་དུས་འདིར་ང་ཚོས་འཛམ་གླིང་ཁྱོན་ཡོངས་ཀྱི་བདེ་རྩར་བསམ་བློ་གཏོང་དགོས། ངའི་རྒྱལ་ཁབ། ངའི་ཆོས་ལུགས་ཞེས་པ་ནི་བསམ་བློ་རྙིང་བ་རེད་ཅེས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཛམ་གླིང་རྒྱལ་ཁབ་54ནས་འབྱོར་བའི་དད་ལྡན་པ་600བརྒལ་བར་བཀའ་སློབ་སྩལ་སྐབས་གསུངས་ཡོད་ཅིང་། ཡང་གོང་ས་མཆོག་གིས་ཉིན་ཤས་སྔོན་གསུང་ཆོས་སྐབས་ཕྱི་རྒྱལ་བ་མང་པོ་ཡོད་པ་དང་། ད་ལྟ་གང་ཉིད་དགུང་ལོ་83ཡིན་པས། རྒྱལ་ཁབ་གཞན་དུ་གནམ་གྲུའི་ནང་ཆུ་ཚོད་མང་པོའི་རིང་ཕེབས་རྒྱུར་དཀའ་ངལ་ཡོད་སྟབས། ཆེད་དུ་རྡ་རམ་ས་ལར་འབྱོར་བའི་ཕྱི་རྒྱལ་བ་རྣམས་ལ་འཚམས་འདྲི་གནང་རྒྱུ་ནི་གང་ཉིད་ཀྱི་ཐུགས་འགན་ཡིན་ཞེས་དང་། ཡང་མི་ཞིག་གི་དྲི་བར་བཀའ་ལན་གནང་སྐབས། སྔོན་མ་དབུ་ཁྲིད་ཚོས་དམག་དཔུང་དྲངས་ནས་དགྲ་ཕམ་ཉེས་གཏོང་ཐུབ་ན་རྒྱལ་ཁ་ཐོབ་པར་ངོས་འཛིན་བྱས་ཡོད། དེ་ནི་བསམ་བློ་རྙིང་བ་རེད། དངོས་ཡོད་གནས་སྟངས་ལ་འགྱུར་བ་ཕྱིན་ཡོད་སྟབས། ཐབས་ལམ་རྙིང་བའི་རིགས་ལག་བསྟར་བྱས་ན་ཕན་ཐོགས་མེད། བྱམས་སྙིང་རྗེ་དར་སྤེལ་དང་འགལ་ཟླ་མཐའ་དག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་བྱ་རྒྱུ་ནི་ཡག་ཤོས་ཡིན་ཞེས་སོགས་བཀའ་སློབ་སྩལ་གནང་འདུག། བོད་དོན་འཐབ་རྩོད་ལས་འགུལ་བ་བསྟན་འཛིན་རྡོ་རྗེ་ལགས་དང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་གཉིས་ཀྱིས་བོད་ཀྱི་བགྲོ་གླེང་ཞེས་པའི་ནང་མཉམ་ཞུགས་ཀྱིས་གཏམ་བཤད་གནང་འདུག། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་མགྲོན་འབོད་བྱས་པ་ལྟར། ཕྱི་ཟླ་3པའི་ཚེས་4ཉིན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཟུར་པ་བསྟན་འཛིན་རྡོ་རྗེ་ལགས་གཉིས་ཀྱིས་བགྲོ་གླེང་དེའི་ཐོག་བོད་མི་ཚོར་གསུང་བཤད་གནང་འདུག། བོད་དོན་འཐབ་རྩོད་ལས་འགུལ་བ་བསྟན་འཛིན་རྡོ་རྗེ་ལགས་ཀྱིས། བོད་ནང་གི་བོད་མི་ཚོས་བོད་དོན་ཐོག་སྔར་ལས་འཐབ་རྩོད་ཤུགས་ཆེ་གནང་བཞིན་ཡོད་པ་ལྟར། བཙན་བྱོལ་ཁྲོད་དུའང་བོད་མི་ཚོས་བོད་དོན་འཐབ་རྩོད་བློས་གཏོང་མི་རུང་བའི་འབོད་སྐུལ་བྱས་འདུག། ཡང་ཁོང་གིས། བོད་མི་ཚོས་དབུ་མའི་ལམ་དང་རང་བཙན་བར་གྱི་ལྟ་གྲུབ་ཐད་ཕན་ཚུན་གུས་བརྩི་ལྡན་པའི་ཐོག་ནས་རྩོད་པ་རྒྱག་ཞོར་དུ་བོད་ཀྱི་འཐབ་རྩོད་ལ་ཤུགས་སྣོན་རྒྱག་དགོས་སྐོར་ཡང་གསུངས་འདུག། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས། དེང་སྐབས་བོད་ཀྱི་སྤྱི་ཚོགས་ནང་ཆོལ་ཁའི་རྙོག་དྲ་ཆེ་རུ་འགྲོ་བཞིན་ཡོད་པའི་ཚོར་བ་བྱུང་བས། དེའི་ཐོག་བོད་མི་ཚོས་གཟབ་གཟབ་བྱེད་དགོས་ཞེས་འབོད་སྐུལ་གནང་འདུག། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར་བགྲོ་གླེང་དེ་གོ་སྒྲིག་གིས་མི་མང་ལ་སྐུལ་འདེད་ཡོང་ཆེད་ཡིན་འདུག། གཟའ་ཟླ་བར་རྒྱ་ནག་གིས་ཐའེ་ཝན་དང་ཧོང་ཀོང་ཐོག་སྔར་ལས་ལྷག་པའི་མཁྲེགས་འཛིན་གྱི་སྲིད་ཇུས་འཛིན་རྒྱུའི་བརྡ་བཏང་ཡོད་འདུག། ཕྱི་ཚེས་5ཉིན་པེ་ཅིན་དུ་འཚོགས་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་བདུན་པའི་སྙན་ཐོ་ཞིག་ནང་། རྒྱ་ནག་གི་སྲིད་བློན་ལི་ཁི་ཆང་གིས་རང་བཙན་གྱི་ངན་ཇུས་གང་ཞིག་ཡིན་རུང་བཟོད་སྒོམ་གཏན་ནས་མི་བྱེད་ཅེས། ཐའེ་ཝན་དང་རྒྱ་ནག་སྐམ་སའི་བར་གྱི་འབྲེལ་ལམ་དངངས་འཚབ་ཆེ་བའི་གནས་སུ་ཡོད་པའི་སྐབས་འདིར་ཉེན་བརྡ་བཏང་ཡོད་འདུག། སྙན་ཐོ་དེའི་ནང་པེ་ཅིན་ཕྱོགས་ནས་མུ་མཐུད་1992ལོར་གྲོས་མཐུན་བྱུང་བའི་རྒྱ་ནག་གཅིག་གི་རྩ་དོན་ཐོག་ཞི་བའི་སྒོ་ནས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་གཏོང་ཐབས་བྱ་རྒྱུ་ཡིན་སྐོར་དང་། ཡང་ལི་ཁི་ཆང་གིས་རྒྱ་ནག་གིས་ཞི་བའི་སྒོ་ནས་བསྐྱར་དུ་ཟླ་སྒྲིལ་ཡོང་ཐབས་བྱ་རྒྱུ་ཡིན་ཡང་། གལ་ཏེ་ཐའེ་ཝན་རང་བཙན་ཆེད་ཁ་བྲལ་གྱི་ངན་ཇུས་དང་བྱ་སྤྱོད་གང་རུང་བྱུང་ཚེ་བཟོད་སྒོམ་གཏན་ནས་བྱ་རྒྱུ་མིན་ཞེས་བཤད་འདུག། གཟའ་འཁོར་སྔོན་མར་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཐའེ་ཝན་གྱི་འགོ་ཁྲིད་རྣམས་ཨ་རིའི་ནང་ཆེ་མཐོང་ལྡན་པའི་ཐོག་ནས་གཟིགས་སྐོར་དུ་ཕེབས་ཕྱོགས་ཐད་ཁྲིམས་གཞི་བཏོན་ཡོད་པར། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱས་ཡོད་པ་རེད། ཡང་རྒྱ་ནག་གི་སྙན་ཐོ་དེའི་ནང་ད་དུང་ཧོང་ཀོང་དང་ཨོ་མན་སོགས་ཀྱི་ཐད་ལའང་མཁྲེགས་འཛིན་གྱི་སྲིད་ཇུས་འཛིན་རྒྱུའི་བརྡ་བཏང་ཡོད་འདུག། གཟའ་ཟླ་བར་ཚོགས་འགོ་བཙུགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་འཐུས་མི་3000ཙམ་ཡོད་འདུག། བདུན་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་གྱི་ནང་དུ། ཉིན་ཤས་སྔོན་རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་ལོ་ངོ་10འི་དུས་བཀག་ལ་འགྱུར་བཅོས་བྱ་རྒྱུའི་བསམ་འཆར་བཏོན་ཡོད་པ་དང་འབྲེལ་བའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་སྤྱི་ཟླ་2པའི་ཚེས་26ནས་28བར་པེ་ཅིན་དུ་སྐོང་ཚོགས་བྱས་ཡོད་པ་དང་། སྤྱིར་བཏང་བྱས་ན་སྐབས་སོ་སོའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་སྤྱི་ཟླ་7པ་ནས་9པའི་བར་འཚོགས་ཡོད་ཅིང་། ད་རེས་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་ཟླ་བ་2པའི་ཟླ་མཇུག་ཏུ་སྔ་སྣུར་བྱས་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་མ་ཚུགས་སྔོན་ཙམ་དུ། རྒྱ་ནག་གཞུང་གིས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་གནས་དུས་བཀག་ངེས་མེད་དུ་བསྒྱུར་རྒྱུར་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་རྒྱུའི་སྐོར་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པར། མི་མང་པོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་སྟབས། ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་གནད་དོན་དེ་བཏོན་མིན་ཐོག་ལ་ཡང་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱས་ཡོད་པ་རེད། ཡིན་ནའི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། ད་རེས་ཀྱི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་དམིགས་བསལ་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་སའི་ནང་དོན་བཏོན་མེད་པ་དང་། ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་དུས་ཚོད་ངེས་མེད་དུ་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་རྒྱུའི་གནད་དོན་སྐོར་ཡང་བཏོན་མེད་པ་རེད། བི་བི་སི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། ད་རེས་ཀྱི་ཚང་འཛོམས་གྲོས་ཚོགས་དེའི་ཐོག་ནང་དོན་གཙོ་བོ་གསུམ་བཏོན་ཡོད་པ་ནི། ཚོགས་འདུའི་ཐོག་ལ་ཞི་ཅིན་ཕིང་གིས་གུང་ཁྲན་ཚོགས་པའི་དབུས་རྒྱུན་ལས་ཀྱི་ཚབ་བྱས་ནས་ལས་དོན་སྙན་སྒྲོན་ལ་ཉན་ཞིབ་དང་། དེ་བཞིན་ལྷན་ཚོགས་ཐོག་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་གཉིས་ལ་རྒྱལ་ཁབ་ཀྱི་ལས་ཁང་ཁག་གི་འགོ་ཁྲིད་མིང་ཐོ་བསམ་འཆར་བཏོན་རྒྱུར་གྲོས་འཆམ་བྱུང་ཡོད་ཅིང་། འགོ་ཁྲིད་ཀྱི་མིང་ཐོའི་ནང་སུ་ཡོད་མེད་ཕྱི་ཕྱོགས་སུ་ཕྱིར་བསྒྲགས་བྱས་མེད་ཀྱང་། མི་མང་པོས་མིང་ཐོ་དེའི་ནང་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་རྒྱ་ནག་གི་སྲིད་བློན་གཞོན་པར་བསྐོ་གཞག་བྱེད་རྒྱུ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། ལོ་ངོ་ལྔའི་གོང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་དབང་ཆ་འཛིན་པའི་རྗེས། དེའི་གོང་གི་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་སྲིད་བློན་ཟུར་པ་ཀྲུའུ་རུང་ཅི། ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ལྟ་བུའི་ལམ་ལུགས་བཞིན་བསྐྱོད་རྒྱུར་ཡིད་ཆེས་བྱས་ཡོད་ཀྱང་། དུས་ཡུན་རིང་པོ་མ་ཕྱིན་པར་ཞི་ཅིན་ཕིང་དང་ལི་ཁེ་ཆང་བར་དེའི་གོང་གི་དཔོན་རིགས་ཀྱི་ལམ་བུ་ལྟ་བུའི་ལམ་ལུགས་ཤིག་མི་རྣམས་ཀྱིས་མཐོང་མེད་པར། དེ་ལས་ལྡོག་སྟེ་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་དང་ཞི་ཅིན་ཕིང་བར་གྱི་ལམ་ལུགས་ཤིག་མཐོང་རྒྱུ་ཡོད་པར་བརྟེན། གལ་སྲིད་ཝང་ཆི་ཧྲན་རྒྱ་ནག་གི་སྲིད་བློན་གཞོན་པར་བསྐོ་གཞག་བྱུང་ཚེ། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས་དབང་ཚད་ཆེ་ཤོས་ཀྱི་སྲིད་བློན་གཞོན་པ་ཞིག་ཆགས་རྒྱུ་ཡིན་པར་མི་རྣམས་ཀྱིས་ཡིད་ཆེས་བྱེད་བཞིན་ཡོད་པའི་སྐོར་བཀོད་འདུག། ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་ད་དུང་རྒྱ་ནག་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་ལས་ཁང་བསྒྱུར་བཅོས་གྲོས་ཟིན་ཞེས་པའི་ནང་དོན་ཁག་ཅིག་ཁྲིམས་ལུགས་བརྒྱུད་རིམ་བཞིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་གྲོས་འཆར་བཏོན་རྒྱུར་གྲོས་འཆམ་བྱུང་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་སྐབས་གྲོས་འཆམ་བྱུང་བའི་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་ལས་ཁང་བསྒྱུར་བཅོས་གྲོས་གཞི་ཞེས་པའི་ཞིབ་ཕྲའི་ནང་དོན་ཕྱི་ཕྱོགས་ནས་ད་ལྟའི་ཆར་ཤེས་རྟོགས་གསལ་པོ་མེད་ཀྱང་། མི་མང་པོས་དེ་གཙོ་བོ་ཞིག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གི་དབང་ཚད་ཆུང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པར་ཚོད་རྩིས་བྱས་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་མ་ཚུགས་སྔོན། རྒྱ་ནག་གུང་ཁྲན་གཞུང་གིས་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཡུན་དུས་བཀག་དུས་ཚོད་ངེས་མེད་དུ་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་བསམ་འཆར་བཏོན་པ་དེར་རྒྱལ་ཁབ་ཕྱི་ནང་གཉིས་ནས་མང་པོས་དོ་སྣང་བྱེད་བཞིན་ཡོད་ཅིང་། འདས་གྲོངས་སུ་ཕེབས་ཟིན་པའི་རྒྱ་ནག་གུང་ཁྲན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀྲའོ་ཙི་དབྱང་གི་ཆབ་སྲིད་དྲུང་ཡིག་སྐུ་ཞབས་པའོ་ཐུང་གིས། རྒྱ་ནག་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་འགོ་ཁྲིད་མི་ཚེའི་རིང་ལས་གནས་འཛིན་རྒྱུའི་གནད་དོན་དེ་ནི། ལོ་ངོ་40འི་གོང་རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས་སུ་བཏོན་ཡོད་པའི་སྐོར་གསུངས་ན། 文化大革命以后啊，很多干部领导人痛定思痛以后呢，他就觉得领导权力没有时间限制啊，是一个很大的问题。 རིག་གནས་གསར་བརྗེའི་རྗེས་ལས་བྱེད་པ་མང་པོ་དང་དཔོན་རིགས་ཚོས་བསམ་བློ་ཞིབ་ཕྲ་བཏང་བའི་རྗེས། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཚད་དུས་བཀག་མེད་ཚེ་གནད་དོན་ཆེན་པོ་ལྷག་གི་ཡོད་པ་ངོས་འཛིན་ཐུབ་ནས། དཔོན་རིགས་ཀྱི་དབང་ཚད་དུས་བཀག་བཟོ་རྒྱུའི་གནད་དོན་ཐོག་མ་དེ། 1997ལོར་ཨུ་ཤུ་ཟེར་བའི་ཚོགས་འདུའི་ཐོག་སྐབས་དེ་དུས་ཀྱི་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ཆབ་སྲིད་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཡིན་པ་སྐུ་ཞབས་ཡན་ཅཱ་ཆི་ཡིས་བཏོན་གནང་ཡོད་པ་དང་། སྐབས་དེ་དུས་གུང་ཁྲན་ཚོགས་པའི་ནང་གི་དཔོན་རིགས་ཚོས་གནད་དོན་དེའི་ཐོག་ཞིབ་ནན་གྱི་རྣམ་འགྱུར་བཏོན་ནས་དེ་འགྲིག་མིན་གྱི་ཐག་གཅོད་ལམ་སང་བྱས་མེད་པ་དང་། གནད་དོན་དེའི་ཐོག་ལ་རྒྱབ་སྐྱོར་དང་བཟང་ཕྱོགས་ཀྱི་རྣམ་འགྱུར་ཐོག་མ་སྟོན་མཁན་དེ་ཏེང་ཞའོ་ཕིང་ཡིན་པ་གསལ་པོ་དྲན་གྱི་འདུག་ཅེས་གསུངས་ཀྱིས། 1979ལོའི་སྤྱི་ཟླ་2པའི་ནང་ལ་སྐབས་དེ་དུས་ཀྱི་རྒྱ་ནག་དྲིལ་བསྒྲགས་བློན་ཆེན་གྱི་ཐུགས་འགན་བཞེས་ཡོད་པ་འདས་གྲོངས་སུ་ཕེབས་ཟིན་པའི་རྒྱ་ནག་གི་འགོ་ཁྲིད་ཧུ་ཡའོ་པང་གིས་ཚོགས་འདུ་དེ་གཙོ་སྐྱོང་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་སྐུ་ཞབས་ཡན་ཅཱ་ཆི་ཡིས། རྒྱ་ནག་གུང་ཁྲན་ཚོགས་པའི་འགོ་ཁྲིད་ཀྱིས་མི་ཚེའི་རིང་འགོ་ཁྲིད་དབང་ཆ་འཛིན་ཡས་མེད་པ་བཟོ་རྒྱུའི་བསམ་འཆར་བཏོན་ཡོད་ཅིང་། བསམ་འཆར་དེར་དེའི་སྐབས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་གདེང་འཇོག་བཟང་པོ་ཐོབ་ཡོད་ཅིང་། ཡིན་ནའི་ཏེང་ཞའོ་ཕིང་གིས་བསམ་འཆར་དེར་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་དགོས་དོན་གཙོ་བོ་ནི། དེའི་སྐབས་ཀྱི་མའོ་ཙེ་ཏུང་གི་ཤུལ་འཛིན་པ་ཧུའ་གོ་ཧྥུང་ལ་རྡུང་རྡེག་གི་ལག་ཆ་ཞིག་ཏུ་བེད་སྤྱོད་བྱས་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་བསམ་འཆར་བཏོན་པའི་རྗེས་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་བྱུང་བཞིན་ཡོད་སྟབས། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས། རྩ་ཁྲིམས་ནི་རྒྱལ་ཁབ་ཀྱི་རྨང་གཞིའི་ཁྲིམས་ལུགས་ཡིན་པ་མ་ཟད། རྒྱལ་ཁབ་བརྟན་ལྷིང་གིས་སྐྱོང་བའི་གཞི་རྩ་ཞིག་ཡིན་པ་དང་། དེས་རྒྱ་ནག་མི་རིགས་ཁག་གི་མི་དམངས་ཚོའི་ཐུན་མོང་གི་འདུན་པ་དང་གཞི་རྩའི་ཁེ་ཕན་མཚོན་ཐུབ་ཀྱི་ཡོད་ལུགས་སོགས་བཤད་ནས། རྒྱ་ནག་གུང་ཁྲན་གཞུང་གིས་རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་བསམ་འཆར་དེར་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཤེས་ལྡན་མི་སྣ་ཀྲ་ཅན་གོ་ཡིས། རྒྱ་ནག་གི་རྩ་ཁྲིམས་ཐོག་ནས་རྒྱ་ནག་གི་དཔོན་རིགས་བྱེ་བྲག་ཞིག་གི་དབང་ཆ་མི་ཚེའི་རིང་འཛིན་རྒྱུའི་ནང་དོན་འཁོད་མེད་ན་ཡང་། གལ་སྲིད་དཔོན་རིགས་བྱེ་བྲག་ཞིག་གིས་རང་ཉིད་ཀྱི་མི་ཚེའི་རིང་རྒྱ་ནག་གི་དབང་ཆ་འཛིན་འདོད་ཚེ། ད་ཆ་ཁྲིམས་ཐོག་ནས་སྟངས་འཛིན་དང་འགན་ལེན་ཆུང་དུ་འགྲོ་རྒྱུ་ཡིན་པའི་དགོངས་ཚུལ་གསུངས་ན། 原来在毛时代，在宪法上就没有关于任期的规定，所以毛邹终身制。 དེའི་སྔོན་མའོ་ཙེ་ཏུང་གི་དུས་སྐབས་སུ་རྒྱ་ནག་གི་རྩ་ཁྲིམས་ནང་དཔོན་རིགས་ཀྱི་དུས་བཀག་སྐོར་གཏན་འབེབས་བཀོད་མེད་པ་དང་། དེར་བརྟེན་མའོ་ཙེ་ཏུང་དང་ཀྲོའུ་ཨེན་ལན་གྱི་དུས་སྐབས་སུ་མི་ཚེའི་རིང་རྒྱ་ནག་གི་དབང་ཆ་འཛིན་ཡོད་སྟབས། བསླབ་བྱ་དེ་ལེན་ནས་ཏེང་ཞའོ་ཕིང་གི་དུས་སྐབས་སུ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུའི་ལམ་ལུགས་ལྟ་བུ་དེ་མེད་པ་བཟོས་ཡོད་པ་དང་། དེ་ནི་ལོ་རྒྱུས་ཐོག་མདུན་སྐྱོད་ཞིག་རེད་ཅེས་གསུངས་ཀྱི་འདུག། ཡིན་ནའི་ད་ཆ་རྒྱ་ནག་གུང་ཁྲན་གཞུང་གིས་སླར་ཡང་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་དུས་བཀག་ངེས་མེད་འཛིན་རྒྱུ་དེ་རྩ་ཁྲིམས་ནང་ལ་བཀོད་ནས། ཁྲིམས་ཐོག་ནས་ལུགས་མཐུན་བཟོ་ཐབས་བྱེད་བཞིན་པའི་བྱ་སྤྱོད་དེ་རིགས་ལ་རྒྱ་ནག་མི་མང་མང་པོས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་སྟོན་གྱི་ཡོད་པ་དང་། རྒྱ་ནག་ཀོང་ཏུང་ཞིང་ཆེན་ནང་ལ་ཡོད་པའི་དྲ་རྒྱའི་ཐོག་ལ་རྩོམ་ཡིག་སོགས་སྤེལ་གནང་མཁན་སྐུ་ཞབས་ལི་ཟེར་བས་གསུངས་ན། 老百姓是看得很清楚的。习近平现在想做中国的除了毛泽东之后的一个独裁者。习近平成功的话，更加没有人。 མི་མང་ཚོས་གནས་ཚུལ་དེ་ཧ་ཅང་གསལ་པོ་མཐོང་ཐུབ་ཀྱི་ཡོད་པ་རེད། ཞི་ཅིན་ཕིང་གིས་ད་ཆ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་ཕུད་པའི་དབང་ཆ་གཅིག་སྡུད་ཀྱི་དཔོན་རིགས་ཤིག་བྱ་རྒྱུའི་འདུན་པ་མཐོང་ཐུབ་རྒྱུ་ཡིན་ཞིང་། གལ་སྲིད་ཞི་ཅིན་ཕིང་གི་འདུན་པ་དེ་ལག་བསྟར་ཐུབ་ཚེ། རྒྱ་ནག་ནང་དེ་བས་འགྲོ་བ་མིའི་ཐོབ་ཐང་མེད་པར་འགྱུར་རྒྱུ་མ་ཟད། རིག་གནས་གསར་བརྗེ་འདྲ་བའི་ཆག་སྒོ་ཆེན་པོ་སླར་ཡང་ཡོང་སྲིད་པ་དང་། དེར་བརྟེན་རྒྱ་ནག་མི་མང་ཚོར་བདེ་འཇགས་མེད་པའི་དངངས་འཚབ་ནང་ལ་གནས་བཞིན་ཡོད་པ་རེད། ད་ཆ་རྒྱ་ནག་ནང་མང་ཚོགས་ཚོས་དཔལ་འབྱོར་ཡོད་མེད་ལ་མ་ལྟོས་པར་ཚང་མ་ཕྱི་རྒྱལ་དུ་གནས་སྤོས་བྱ་འདོད་བྱེད་ཀྱི་ཡོད་པ་གསུངས་འདུག། རྒྱ་ནག་གུང་ཁྲན་གཞུང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལོ་5 ཚན་2 རེའི་དབང་ཆ་འཛིན་རྒྱུའི་དུས་བཀག་ལ་འགྱུར་བ་བཏང་ནས། དུས་ཚོད་ངེས་མེད་རྩ་ཁྲིམས་ནང་དོན་ལ་བསྒྱུར་བཅོས་བྱ་རྒྱུའི་བསམ་འཆར་བཏོན་རྗེས། ཕྱི་རྒྱལ་ནང་ལ་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཚོས་དེར་ངོ་རྒོལ་གྱི་ས་རྟགས་ལེན་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། ངོ་རྒོལ་ཡི་གེའི་ཐོག་ལ་ས་རྟགས་བཀོད་མཁན་གྱི་གྲས། 1989 ལོའི་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་གྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་སྐབས་ཀྱི་སློབ་ཕྲུག་གི་འགོ་ཁྲིད་གྲས་ཝང་ཏན་གྱིས། ཏེང་ཞའོ་ཕིང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུར་བཟོ་བཅོས་ཀྱིས་བསྒྱུར་བཅོས་དེར་ད་ཆ་ནུས་པ་མེད་པའི་གནས་སྟངས་ཆགས་དགོས་དོན་སྐོར་དགོངས་ཚུལ་གསུངས་ན། 当年邓小平能够打破这个终身制，也是以邓小平坚强的政治意志决定的，就是决定的。 ཏེང་ཞའོ་ཕིང་གིས་སྐབས་དེ་དུས་དཔོན་རིགས་བྱེ་བྲག་གིས་མི་ཚེའི་རིང་དབང་ཆ་འཛིན་རྒྱུའི་ལུགས་སྲོལ་བསྒྱུར་བཅོས་བྱེད་པའི་སྐབས། ཏེང་ཞའོ་ཕིང་རང་ཉིད་ཀྱི་དབང་ཆ་དང་ཆེ་མཐོང་ལ་བརྟེན་ནས་བསྒྱུར་བཅོས་བྱས་པ་ཞིག་ཡིན་ཞིང་། ད་ཆ་ཞི་ཅིན་ཕིང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུ་སླར་གསོ་བྱེད་རྒྱུ་དེ་ཡང་ཞི་ཅིན་ཕིང་མི་གཅིག་གིས་ཐག་གཅོད་བྱས་པ་ཞིག་ཡིན་པས། རྒྱ་ནག་གུང་ཁྲན་ཚོགས་པ་དེ་གང་ལྟར་མི་གཅིག་གིས་དབང་ཆ་འཛིན་པའི་ཚོགས་པ་ཞིག་ཡིན་པ་གསལ་པོ་རེད་ཅེས་གསུངས་འདུག། རྒྱ་ནག་གི་གནད་དོན་ལ་ཉམས་ཞིབ་གནང་མཁན་མང་པོས། རྒྱ་ནག་ནང་ལ་ལམ་ལུགས་དང་ཐ་ན་རྩ་ཁྲིམས་ལ་བསྐྱར་བཅོས་བྱེད་ཡས་སོགས་ཀྱི་གནད་དོན་མང་པོ་ཞིག་དཔོན་རིགས་རེ་ཟུང་གིས་ཐག་གཅོད་བྱས་པ་ལས། མི་མང་ཆེ་བའི་བསམ་འཆར་ལ་བརྟེན་གྱི་མེད་པར་བརྟེན། རྒྱ་ནག་གི་ཆབ་སྲིད་གནས་སྟངས་བརྟན་ལྷིང་མེད་པའི་རང་བཞིན་ཞིག་ཏུ་གནས་མུས་ཡིན་ཞིང་། གནས་ཚུལ་དེ་རིགས་ལ་འགྱུར་ལྡོག་གཏོང་དགོས་ཚེ། ངེས་པར་དུ་རྒྱ་ནག་གི་ད་ཡོད་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་བྱ་རྒྱུ་དེ་ཐབས་ལམ་བཟང་ཤོས་ཤིག་ཡིན་པའི་དགོངས་ཚུལ་གསུང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་ལགས་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6 དང་ཕྱེད་ཀ་ནས་7 པའི་བར་དང་། སྔ་དྲོའི་ཆུ་ཚོད་10 ནས་10 དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8 དང་ཕྱེད་ཀ་ནས་9 པའི་བར་རྒྱང་སྲིང་བྱེད་ཀྱིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ། RFA, Channel 4.